རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་དངུལ་ཆུ་བཙོ་སྒྲིག་ཆེན་མོ་དང་རིན་ཆེན་གྲོང་གཞུང་གི་ཞལ་གཟིགས་ལག་རྩལ་གྱི་རྒྱུན་འཛིན་པ་བོད་རང་སྐྱོང་ལྗོངས་ཀྱི་གྲགས་ཅན་བོད་ལུགས་སྨན་པ་དགའ་བའི་རྡོ་རྗེ་ནི་ཁམས་ནང་ཆེན་དུ་ཕྱི་ལོ་1950་ལོ་སྐུ་འཁྲུངས། ཕ་མེས་ཀྱི་ཤུགས་རྐྱེན་གྱིས་དགུང་ལོ་ཆུང་དུས་ནས་སློབ་སྦྱོང་ལ་དགའ་པོ་ཡོད་ཅིང་། དགེ་བའི་བཤེས་གཉེན་མང་པོ་བསྟེན་ནས་གསོ་རིག་ལ་མཁས་པ་ཆགས་པ་མ་ཟད། འཁྲུངས་དཔེ་དྲི་མེད་ཤེལ་གྱི་མེ་ལོང་སོགས་གསོ་རིག་སྐོར་གྱི་དཔེ་ཆ་དང་དཔྱད་རྩོམ་གང་མང་སྤེལ་བ་དང་། སྐལ་ལྡན་གྱི་སློབ་མ་3000་ལྷག་གསོ་སྐྱོང་གནང་། འཁྲུངས་དཔེ་དྲི་མེད་ཤེལ་གྱི་མེ་ལོང་ཞེས་པ་ལ་སྐབས་དང་པོའི་རྒྱལ་སྤྱིའི་མི་རིགས་གསོ་རིག་ཚན་རྩལ་བགྲོ་གླེང་ཚོགས་འདུའི་ཕུལ་བྱུང་གསུང་རྩོམ་གྱི་བྱ་དགའ་ཨང་དང་པོ་དང་། བོད་རང་སྐྱོང་ལྗོངས་ཚན་རྩལ་ཡར་ཐོན་གྱི་བྱ་དགའ་རིམ་པ་གཉིས་པ་ཐོབ། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་བོད་སྨན་རྒན་པ་དགའ་བའི་རྡོ་རྗེ་ལགས་དང་མཉམ་དུ་ཁ་བརྡ་བྱེད་རྒྱུ་ཡིན། ས་ཡ་ཡ་ཡོང་ན་ཡག་གི་ཤི། ས་ཞིག་པོ་གངས་དང་མཚོ་མོ་རེད། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ད་རེས་ཀྱི་ང་ཡོད་ས་འདི་ནི་ས་མཐོ་ས་ཅིག་ཡིན། བྱམས་པའི་ཁ་བརྡ་ལེ་ཚན་ལེ་ཚན་660་ཁ་ལྷག་ཅིག་ནང་ནས་ལ་མཚོ་འཕགས་མཐོ་ཤོས་ཀྱི་ས་ནས་ལེ་ཚན་ལེན་པ་ཅིག་ཡིན་བསམ་གི་ཡོད། ད་ལྟ་རྒན་ལགས་ངེད་གཉིས་ད་ཡོད་ས་འདི་མཚོ་འཕགས་5000་ཡས་མས་ཙམ་འདུག་ད་འདི་གི་རྒྱབ་འདི་ཡིན་ན་ང་ཚོ་གཟི་བརྗིད་བླ་མཚོ་ཟེར་ནས་མཚོ་ཡག་མོ་ཅིག་འདུག་འདི་གི་ཕྱོགས་འདི་ན་ཀོང་པོ་རྒྱ་མདའ་ནས་ཚུར་ཡོང་དུས་ལ་ད་ཀོང་པོ་བ་ལ་ཟེར་ཡང་ལ་མཐོན་པོ་ཞིག་འདུག་ད་དེ་རིང་ང་ཚོ་གི་ཆེད་དུ་རྒྱལ་ཁབ་རིམ་པའི་དངུལ་ཆུ་བཙོ་སྒྲིག་གི་རྒྱུན་འཛིན་པ་དང་། བོད་ཀྱི་འཁྲུངས་དཔེ་ཤེལ་གྱི་མེ་ལོང་གི་རྩོམ་པ་པོ་རྒན་དགའ་བའི་རྡོ་རྗེ་དང་མཉམ་དུ་ད་ཁ་བརྡ་བཟོ་གི་ཡིན། རྒན་ལགས་ད་ལོ་དགུང་ལོ་ག་ཚོད་ཡིན་གི། ད་ང་74་ཡིན་ལགས། 74། ལགས་སོ་ལགས་སོ། རེད་ལགས། ད་རྒན་ལགས་དུས་རྒྱུན་ཡིན་ན་རི་མགོ་དང་དེ་རྩྭ་ཐང་མགོ་མང་པོ་འགྲོ་བསྡད་དུས་ས་མཐོ་ས་རེད་དུས་ཀྱི་དེ་འདྲའི་གི་ཅི་ཟེར་མི་བདེ་རྒྱུ་དེ་འདྲ་མེད་དུ་བ་གི། ད་མི་བདེ་རྒྱུ་མེད་གི་ལགས། མི་བདེ་རྒྱུ་མེད་གི་ཟེར་ན་ད། ལོ་ཆེ་དེ་འདྲ་རེད་ཚར་དུས་ཏོག་ཙམ་དཀའ་མོ་འདྲ་འདྲ་རེད། ད་དེ་སེམས་སྐྱིད་པོ་རེད་ལགས། གི། ད་ང་རང་སྐྱིད་རྒྱུ་དེ་དེ་འདྲའི་འགྲོ་རྒྱུ་ད་དེ་སྔ་དེ་ལ་གོམས་སོང་རེད་ཨ་ལགས། གི། ད་དེ་རེད་ཚར་དུས་སྣང་བ་སྐྱིད་པོ་རེད། ལགས་སོ་གི། ད་གཟུགས་པོ་ཏོག་ཙམ་དཀའ་ལས་ཡོད། དབུགས་ཏོག་ཙམ་མ་འདང་པ་བྱུང་ན། ད་སེམས་དེ་སྐྱིད་པོ་རེད། རེད་རེད་རེད། སེམས་སྐྱིད་རྒྱུ་དེ་ག་ལེ་ག་ལེ་གི་དབུགས་མི་འདང་རྒྱུ་དང་མགོ་ན་རྒྱུ་སོགས་བརྗེད་འགྲོ་རྒྱུ་རེད། བརྗེད་འགྲོ་རེད། རེད་རེད་རེད། ད་ང་ཚོ་བོད་ཀྱི་ཡིག་ད་ཁོར་ཡུག་དེ་འདྲ་ལ། དེ་ནས་སླེབས་དུས་དེ་ནས་སེམས་སྐྱིད་པོ་རེད། རེད་རེད་རེད། ད་ང་ཚོ་བོད་པ་གི་ཡུལ་ལྗོངས་འདི་གི་ས་ལས་སྨན་ལྗོངས་ཟེར་སྨན་གི་ཡུལ་ལྗོངས་རེད་ཟེར་དེ་རེད་འདུག་གི། དེ་ངོ་མ་རེད་ལགས། ལགས་སོ་གི། ད་ས་ཆ་དཔེར་ན་ང་ཚོ་ད་ལྟ་དེ་ན་བསྡད་ཡོད་ས་དེ་ན། གི། ཕིང་ཧྥང་མི་གཅིག་ས་གཅིག་ཡོད་ཆ་གཅིག་རེད་ལགས། ལགས་སོ་གི། དེའི་ནང་ལ་ཨ་འདྲ་བའི་རྩ་འདུག་དུས་སྨན་སྣ་50་ས་ནི་ཡོད་ས་རེད་ལགས། 50་ས་ཡོད། ཉུང་ཤོས་ལ། གི། ཉུང་ཤོས་ལ་50་ས་གཅིག་བགྲང་ཐུབ་ས་རེད་ལགས། ལགས་སོ། ད་དེ་ནས་དེ་ན་ང་རང་གཉིས་པ་ན་དེར་སར་བརྩིས་ན། གི། ད་དཔེར་ན་འདི་ཆུ་མ་རྩི་རེད། འདི་སྤང་རྒྱན་གྱི་ལོ་མ་རེད། གི། འདི་གྲོ་ལོ་རེད། འདི་ད་ལི་ནག་པོ་རེད། འདི་མོན་ལོ་མོན་ཆུང་རེད། གི། ད་དེ་འདྲའི་འདྲ་ཅིག་ཅིག་ཅིག་ཙིག་ ཙི་ཚང་མ་ཙི་ཅིག་ཙི་ན། དེར་ས་ཅིག་ཡོད་ཐག་ཆོད་རེད། ལགས་སོ། རྒྱ་ཁྱོན་ཆེན་པོ་རེད་ཨ་ལགས། རེད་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 རེད། ཨོ་ད་དེ་འདྲ་འདྲ་མི་འདྲ། ད་ང་ཚོས་དེ་སོགས་ཀྱི་རི་མགོ་དེ་སོགས་ལ་དེ་འདྲ་སོང་དུས་དེ། ད་དེ་རིང་དེ་ན་ཅིག་སླེབས་དུས་དངོས་གནས་སེམས་དེ་སྐྱིད་པོ་སྐྱིད་པོ་རེད། ངོ་མ་རེད། ད་རྒན་ཚོ་ཚོ་ཡག་པོ་རེད། ལྟ་ཤེས་རྩ་དེ་ཚང་མ་སྨན་རེད། ང་ཚོ་ཡིན་ན་ནི་ལྟ་ལྟ་ནི་དེ་རྩྭ་ཙམ་ཞིག་ངེས་རེད། རྒན་གི་ངོས་འཛིན་རྒྱུ་ནི་སྨན་ཟིག་རེད་འདི་ཨེ་རེད། རེད་ལགས། ད་ང་ཚོ་གོ་དུས་ན་རྒན་ལགས་ཀྱི་ཁྱིམ་ཚང་གི་རྒྱུད་པ་དེ་བོད་སྨན་དང་འབྲེལ་བ་ཡོད་མཁན་རེད་ཟེར་ཨེ་རེད། ད་རེད་རེད་ལགས། ལགས་སོ་གི། ད་ང་རང་གི་ཤེས་པ་ད་ཕལ་ཆེར་མི་རབས་བཞི་ལྔ་ཡན་ཆོད་ནས་ཤེས་འདུག་དེ་ཚོ་ཚང་མ་སྨན་པ་རེད་འདུག་ལགས། ལགས་སོ་གི་ཡང་། རེད་འདུག་ གི། ད་རྒན་ཁྱེད་རང་གི་ད་ཆུང་དུས་སྐབས་སུ་སྨན་དང་ལས་འབྲེལ་ན་ག་འདྲ་བྱུང་སོང་གི། ད་ང་ཆུང་ཆུང་དུས་ཕ་མ་གིས་དེ། དང་པོ་ཆུང་ཆུང་དུས་ནས་སྨན་གཞུང་དེ་ཚོ་བློ་འཛིན་བྱེད་བཅུག་དེ་ནས་ཏོག་ཙམ་ཏོག་ཙམ་ད་སྨན་ངོ་ད་ཕ་མ་གིས་ཤེས་བསྡད་པ་དེ་ཚོ་ད་འདི་འདི་འདི་རེད་ཟེར་ཅིག་བཤད་བཞག་རེད་བ་ལགས། ལགས་སོ་གི། ད་དེ་དུས་སེམས་ལ་ངེས་སླ་པོ་རེད་བ་ལགས། གི། དེ་འདྲའི་འདྲ་བྱས་དེ་བྱས་དེ་ནས་རྗེས་མ་ང་ཚོའི་ཁྱིམ་ཚང་དེ་ད་ཚོ་ཁྱུང་པོ་སྟེང་ཆེན་ཁོག་ཟེར་ས་དེ་ན་ཚུར་སླེབས་སོང་ལ་རེད། ནང་ཆེན་ནས་སྟེང་ཆེན་ལ། རེད་རེད། ལགས་སོ་གི། ཨོ་དེ་ན་སླེབས་ཚར་བའི་རྗེས་སུ་ལ་ད་དམངས་གཙོ་བཅོས་བསྒྱུར་ཚར། དེ་ནས་དེ་སོགས་ཀྱི་སྐོར་དེ་རེད་ཚར་དུས། དེ་ནས་ང་གི་ད་ཕ་རྒན་བཀའ་དྲིན་ཅན་ཁོང་གི་དེ་ནས་ད་ར་མ་ལྷ་རྗེ། བསོད་ནམས་ལྷ་རྒྱལ་ཞུ་ནས་ལྷ་རྗེ། ད་ད་ལྟ་ཕར་ལྟ་དུས་དེ་ནས་ངོ་མ་མཁས་པ་ཡིན་ཟེར་ལ་གཞི་ནས་ཧ་གོ་གི་འདུག་མ། ལགས་སོ་གི། དེ་དུས་སྨན་པ་མཁས་པ་ཟེར་ཆེ་ཡིན་མི། ཡིན་ནོ་མཁས་ཤ་པ་མ་རེད། ཟེར་ཆེ་ཧ་གོ་ལེ་མ་རེད་ལ། རེད་གི། ཨོ་དེ་རེད་རེད་ཚར་དུས་དེ་འདྲས་ཅིག་ཡོད་ལེ་རེད། དེ་ནས་དེའི་མདུན་ལ་བཅར་བཅུག་ནས་དེ་ནས་སློབ་སྦྱོང་བྱེད་ཅིག་ད་བོད་སྨན་སྦྱང་རྒྱུ་དེ་དེ་ དུས་ནས་འགོ་ཚུགས་ལེ་རེད་ལ། ལགས་སོ་གི། ད་ནི་ད་1965་ལོ་དེ་ལ་ང་ལོ་15་རེད་ཨ་ལ། ཡ་གི། ད་འདིའི་ཐོག་ལ་དགེ་རྒན་གྱིས་ད་ནི་ནད་པ་ལ་དངོས་སུ་སྨན་གཏོང་ཅིག་ལས་འགོ་ཚུགས་ཅིག་ད་རྟེན་འབྲེལ་གྱི་མཛད་སྒོ་འདྲ་ཟེར་སྤེལ་ནས། དགུང་ལོ་15་ནས་ལ། ཨོ། ཡ། 15་དེ་རེད་ལ། 65་ལ་རེད། ཨང་གི། ཨོ་དེ་ནས་ད་མ་རེད་པ་དེ་ད་སྨན་པ་བྱས་བསྡད་པ་དེ་རེད་ལ། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་གི་ང་ཚོས་གོ་དུས་ཡིན་ན་རྒན་ལགས་སྐབས་དེ་དུས་སྨན་པ་མ་བྱས་པའི་སྔོན་ལ་དང་པོ་སློབ་གྲྭ་ནང་ལ་དམངས་གཉེར་དགེ་རྒན་དེ་འདྲ་བྱས་མྱོང་རེད་ཟེར། རེད་རེད་རེད། ལགས་སོ་གི། ད་གྲོང་གསེབ་ལ་དེ་ཡི་གེ་ཤེས་མི་དཀོན་པོ་རེད་ཨ་ལ། ཨང་གི། ད་ནི་ཡང་དེ་ཡི་གེ་ཤེས་པ་ཁ་ཤས་སྔ་མ་མི་དྲག་དང་དཔོན་པོ་འདྲ་དེ་འདྲ་ཡིན་ན་གྲལ་རིམ་གྱི་ལོག་ལེ་མ་རེད་བ། ལགས་སོ་གི། དེ་འདྲ་རེད་ཚར་དུས་ད་དམངས་གཙོ་སློབ་གྲྭ་གི་དགེ་རྒན་བྱེད་བཅུག་དེ་ནི་ཕྲུ་གུ་ཐམས་ཅད་ལ་ཡི་གེ་བསླབ་བཅུག་དེ་འདྲ་བྱས་འདུག་ད་སློབ་ཕྲུག་ཐམས་ཅད་ང་རང་ལས་ཆེ་བ་དེ་འདྲ། ཧ་ལམ་མང་ཆེ་བ་ སློབ་མ་ཚོ་རང་ལས་ཆེ་ཆེ་དེ་འདྲ། སློབ་མ་ང་ལས་ཆེ་བ་དེ་འདྲ་རེད། ཨང་གི། དེ་ནི་དེ་འདྲ་བྱས་ད་ལོ་ཁ་ཤས་ཟེར་ལེ་འདྲ་དམངས་གཙོ་སློབ་གྲྭ་དགེ་རྒན་བྱས་དེ་འདྲ། ལགས་སོ་གི། དེ་ནི་ས་ཆ་དེ་ན་དེ་ནི་ཡང་སྨན་པ་དཀོན་པོ་རེད་ཨ་ལ། ཨང་གི། དེ་ནི་དེ་བྱས་བསྡད་དུས་དེ་ནི་ད་དེའི་སྐབས་སུ་ལ་རྐང་རྗེན་སྨན་པ་ཟེར་བ་ར། ལགས་སོ་གི། ཨོ་དེ་བྱས་དེ་ནི་བོད་སྨན་དང་ད་རྐང་རྗེན་སྨན་པ་གཅིག་ལྕོགས་བྱས་དེ་ན་ལོ་ཁ་ཤས་བྱས་དེ་འདྲ་བསྡད་པ་རེད་ལ། ལགས་སོ་གི། དེ་ནི་ཆུས་བྱས་ཀྱི་ནང་ན་ད་དེ་དུས་རྫོང་འོག་ལ་ཆུས་ཟེར་མི་ཡོད་བ་ལ། རེད་རེད། ཡོད་ཡོད། ད་ལྟ་ཤང་རེད་བ། རེད་རེད་རེད། ཨོ་དེ་ན་དེ་ནི་འཕྲོད་བསྟེན་ཁང་ལ་སྨན་ཁང་སྨན་པ་བྱས་བཞག་དེ་བྱས་ལ་རེད། ཨང་གི། ལགས་སོ་ལགས་སོ་ལགས་སོ། དེ་ནི་དེང་སང་དེ་ལོ་ཕྱེད་གཉིས་ཙམ་ཅིག་ལ་ཀྲུང་ཡིག་གི་འཛིན་གྲྭ་གཅིག་ལ་ཞུགས། ལགས་སོ་གི། སློབ་སྦྱོང་ཅིག་བྱས། ཨང་གི། ཀྲུང་ཡིག་གི་འགྲོ་སྟངས་དེ་ཚོ་ཆེ་འདྲ་རེད་ད་ཧ་ སློབ་སྦྱོང་ཅིག་བྱས་ཡོད་ར་གི། དེ་འདྲ་ཅིག་བྱས་པ་རེད་ལ། ལགས་སོ་གི། དེ་གི་ཕན་ཐོགས་འདྲ་ལ་བྱུང་ཡོད་ཀྱི། ཕན་ཐོགས་ཡག་པོ་བྱུང་། ཨང་གི། ད་ལྟ་དེ་ནི་རི་ཤེས་ལྡན་གྱི་གྲུ་བོ་ད་ད་ཀྲུང་ཡིག་གི་སྨན་ག་འདྲས་བཏགས་གི་ཡོད་མེད། བེད་སྤྱོད་ག་འདྲས་གཏོང་གི་ཡོད་མེད། ཨ་སོ་ཏེག་སེ་ཏེག་སེ་ཧྲ་བའི་ཧྲ་བའི་ཤེས་རྒྱུ་དེ་གི། དེ་ནི་ང་ཚོ་སྨན་ངོས་འཛིན་བྱེད་པའི་སྐབས་སུ་ཕན་ཐོགས་ཆེན་པོ་འདུག་ཨང་གི། ཨོ། ལགས་སོ་ལགས་སོ། ད་ང་རང་གི་ཡིན་ན་རྒན་དགའ་བའི་རྡོ་རྗེ་ཟེར་སྔོན་མ་ནས་ང་ད་ཁམས་པ་བརྙན་འཕྲིན་མ་འགྲོ་བའི་སྔོན་ནས་ལས་ད་དཀར་མཛེས་ལ་དགེ་རྒན་བྱས་འདིར་གི། ཨོ། ད་དགེ་རྒན་ལགས་སོ། དགེ་རྒན་བྱས་འདི་སྐབས་སུ་ནས་རྒན་དགའ་བའི་རྡོ་རྗེ་ཟེར་གྱི་དེ་ར་གོ་མྱོང་ལ། ཁྱད་པར་དུ་ད་རྒན་ལགས་ཀྱི་འཁྲུངས་དཔེ་དྲི་མེད་ཤེལ་གྱི་མེ་ལོང་ཟེར་གྱི་ཡོད་བ་གི། ཡོད་ཡོད། ད་དེབ་སེར་པོ་དེ་འདྲ་ཡོད་བ། ཡོད་རྒན་ལགས་དེ་ཡོད་ཁུར་ཡོད་འདི་ར། ཁུར་དུ་ཡོད་ལ། དེ་ཁུར་དུ་ཡོད་གི། ཁུར་དུ་ཡོད་ལ་ད། ཨོ་འདི་ན་འདི་རེད་འདི། འདི་རེད་ལ། ད་འདི་དེབ་འདི་ན་ནི་ད་ང་ཚོ་གཅིག་ནས་ད་སྨན་པ་ཚོ་གི་ལ་ལུས་ད་དེ་ང་ཚོ་ད་བོད་ཡིག་བསླབ་མཁན་ཚོ་ཡིན་ནི་འདྲ་བོད་གི་རིག་གནས་ཚང་མ་རྒྱུས་ལོན་གི་རེད་བ་གི། རེད་ལ་རེད། ད་འདི་ཡིན་ན་ངོ་མ་འཁྲུངས་དཔེ་དྲི་མེད་ཤེལ་གྱི་མེ་ལོང་ཟེར་དེ་རྒན་དགའ་བའི་རྡོ་རྗེ། རྒན་དགའ་བའི་རྡོ་རྗེ་ཟེར་དེ་ཅི་འདྲ་ཅིག་ཡོད་ས་རེད། ད་ང་དེ་འདྲ་དྲན་བསྡད་མྱོང་། ད་རྒན་ལགས་འདི་འཁྲུངས་དཔེ་དྲི་མེད་ཤེལ་གྱི་མེ་ལོང་ཟེར་དེ་རྒན་ལགས་ཐོག་མ་དུས་ཚོད་ནམ་ཟེར་གྱི་ལ་རྒྱུ་མཚན་ཅི་འདྲ་ཅིག་ནས་བརྩམས་པ་ཡིན་ན་གི། ད་འདི་དང་པོ་ལ་དེ་བཞིན་1986་ལོ་ལ་ཆབ་མདོ་ལ་ང་ཚོ་ཆབ་མདོ་ས་ཁུལ་གྱི་བོད་སྨན་ལས་དོན་ཚོགས་འདུ་གཅིག་ཚོགས་ལ་རེད། ལགས་སོ་གི། དེའི་སྐབས་སུ་ལ་ཚོགས་འདུ་ཚོགས་སྐབས་ང་དེ་དྲུང་ཡིག་ཡིན་ལ། ཨང་གི། ད་ང་སྟེང་ཆེན་ནས་ཆབ་མདོ་ལ་ཡང་མར་ལས་ཀ་བསྒྱུར་ནས། ཆབ་མདོ་ལ་ད་མི་ལོ་24་རིང་ལ་ལས་ཀ་བྱས་ལེ་རེད་གོ་ལ། རེད་གི། དེའི་སྐབས་སུ་རེད། དེ་ནས་ད་དེའི་ཚོགས་འདུ་དེ་ཚོགས་འོང་དུས། དེ་ནས་ད་སྔ་རབས་དེ་མི་གིས་བྲིས་བཞག་མི་དེ་འདྲ་ཅིག་སྨན་གྱི་དཔེ་ཆ་ཅིག་ནང་ལ་སྨན་གྱི་གཟུགས་རིས་དེ་འདྲ་བྲིས་བཞག་མི་ཅིག་དེ་འདྲ་ཅིག་ལྷ་རྗེ་ཅིག་ལ་ཁུར་རྒྱུ་ཡོད་ལེ་རེད། ལགས་སོ་གི། ད་དེ་འཇོ་མདའ་ནས་རེད། ལྷ་རྗེ་དེ། ཨང་གི། ཀོ་ལུ་དཀོན་མཆོག་རྡོ་རྗེ་ཟེར་གྱི་ཡོད། ལགས་སོ་གི། ད་དེ་མཐོང་པ་དེ་ཚང་མ་གིས་ད་དེ་སྔ་མཐོང་མ་མྱོང་ལེ་ར། རེད་རེད་རེད་གི། ད་སྨན་ངོ་ཚང་མ་གཟུགས་རིས་བྲིས་རྒྱུ་བྲིས་བཞག་མ་དེ་འདྲ་ཅིག་འོང་ན་ད་དཔེ་མི་སྲིད་པ་འོང་ལེ་ད། ཡག་པོ་རེད། ཡག་པོ་རེད་ཟེར་ཚང་མ་དེ་ལ་དགའ་སྣང་བྱས་དེ་འདྲ་བྱས་ཡོད། ཨང་གི། དེ་རེད་ཚར་དུས་ད་ང་ལག་པ་བདེ་མོ་འདྲ་རེད་ལ། ད་རི་མོ་གི་རྨང་གཞི་ཟེར་ཡོད་ལེ་མ་རེད་དེ། ད་དེ་འདྲ་ཡོད་དུས་ཅིག་བྱེད་རྒྱུ་ཡོད་ལེ་ད་ཟེར། ད་ནི་ཕལ་ཆེར་ང་གི་ལས་ཡོང་ཟེར་ད་ཁས་བླངས་ད། ལགས་སོ་གི། ད་དེ་བྱེད་དུས་ད་པར་རྒྱག་རྒྱུ་ཡིན་ན། ཅིག་བྱེད་རྒྱུ་ཡོད་ལེ་ད་ཟེར། ད་ངས་དེ་ཀྲུང་གོ་ཞི་ཁྲང་དུག་ཅོན་ཟེར་མི་ཅིག་མེ་ཏོག་དྭངས་མ་རྐྱང་རྐྱང་པར་རྒྱབ་བཞག་མི་དཔག་ཚད་ཅིག་རག་མྱོང་དེ། ལགས་སོ་གི། དེ་ཀོ་དཔག་ཚད་ད་སོ་ལ་སོགས་པ་དཀོན་པོ་རེད་ཨ་ལ། ལགས་སོ་ལགས་སོ། ད་མི་རིགས་བརྙན་པར་ཟེར་མི་ད་ཅིག་ཏེག་སི་ཏེག་སི་རེད་མི་ཚོད་དེ་ཡོད་ལེ་མ་རེད་ཨ། ལགས་སོ། རེད་རེད་རེད། ཨོ་དེ་རེད་དུས་ཅིག་ལས་རྒྱུ་འོ་ཤི་ད་བསམ་བསམ་ཅིག་བྱས། ད་ནི་པར་ཆས་དེ་འདྲ་ ཐབས་ཆག་ཅིག་ཉོས། ལགས་སོ། ད་ཐབས་ཆག་ཟེར་མིན་ད་དེ་གོ་ཆེ། སྐབས་དེ་དུས་ན་ད་ཡག་རྒྱུ་རེད། ད་དེ་ན་གི་མཚོན་པར་དེ་འདྲ་ཡིན་གྱི་མ་ར་ལྕགས་པར་ཡིན་གྱི་ར། ལྕགས་པར་རེད། ལྕགས་ཐང་དུ་ཡང་གི། ལྕགས་ཐང་ཐང་དེ་འདྲ་བརྒྱབ་ནས་གཟུགས་རིས་རྒྱག་ཐེབས་ཏེ། ད་པར་འཁྲུ་རྒྱུ་འདི་དེ་འདྲ་ལ་སོགས་པ་སྦྱང་ཅིག་ཅེས་ད་པར་མགོ་ལ་ཡང་ཅིག་བྱེད་རྒྱུ་འོ་ད་བསམ་བསམ་རེ་ར་ལ། གི། དེ་འདྲ་བྱས་དེ་ནས་རྗེས་མ་པར་ཆས་བཅོས་མིན་ཟེར་དེ་འདྲ་ཅིག་རག་སོང་། ལགས་སོ་གི། དེ་བྱས་དུས་ད་ནི་པར་བརྒྱབ། ད་པར་བརྒྱབ་དེ་བྱས་དུས། ད་དེ་དུས་ཀྱི་པར་རྒྱག་དུས་ད་ནི། ཧྲི་ཡིན་གྱི་གཅེས་ཕྲུག་དེ་ཚོ་ཏོག་ཙམ་མ་སྦྱངས་ནི་ཞིག་ད་ལྟ་ནང་བཞིན་ང་ཚོ་དེ་ཚོ་གི་འདྲ་སྟབས་བདེ་པོ་ཡོད་ལེ་མ་རེད་ལ། ལགས་སོ་གི། ཀོང་ཤིན་ད་སུ་ཏུ་ད་སོགས་ལ་སོགས་པ་ཐེའུ་ཀྲང་དེ་ཚོ་ཚང་མ་རྩིས་རྒྱབ་འདུག་དགོས་ར་ལ། གི། འོ་དེ་ཚོ་གི་རྨང་གཞི་དེ་ཚོ་ཏོག་ཙམ་སྦྱངས་ཏེ་བྱས། དེ་པར་དེ་ཧེ་སི་རྒྱབ་ཤེས་པ་འདྲ་ཅིག་ གི། འོ་དེ་འདྲའི་གི་རྨང་གཞི་ཅིག་ཅིག་ལས་རྒྱུ་ཡོད་ལེ་ད་བསམ་བསམ་འདྲ་ཅིག་བྱུང་། ལས་འགོ་འདྲ་དེ་དེ་འདྲའི་ཚུགས་སོང་ལེ། ལགས་སོ་གི། དེ་འདྲའི་ཚུགས་སོང་ལེ་རེད། ད་ནི་ད་དེ་དུས་ང་ཚོ་འཆར་གཞི་དེ་དང་པོ་དེ་ཆབ་མདོ་སྨན་རྫས་ཟེར་མི་བྱེད། གི། ཆབ་མདོ་སྨན་རྫས་ཟེར་མི་བྱེད་ཡིག་བྱས། ཆབ་མདོ་ལ་ཡོད་པའི་གི་སྨན་དེ་ཚོ་དེབ་ཅིག་བཟོ་རྒྱུ་གི་འཆར་གཞི་འདྲ་ ཆབ་མདོ་བོད་སྨན་ཟེར་ཞིག་ཨོ། ཡང་གི། ད་དེ་འདྲའི་ནི་ཅིག་འཆར་གཞི་བཞག་ལེ་རེད། ལགས་སོ་གི། དེ་རྒན་ཚེ་རིང་རིན་པོ་ཆེ་ཆབ་མདོ་ལ་ཕེབས་ཡོང་དུས། ད་དེ་ཆབ་མདོ་སྨན་རྫས་རྐྱང་རྐྱང་ཅིག་བཞག་བཞག་ན་དེ་ནི་ཁྱབ་ཆུང་ཆུང་འོང་ད། ད་འདི་འདྲ་ཅིག་ཐོན་ཚར་དུས་བོད་སྨན་ཡོངས་རྫོགས་ཚང་མ་ཅིག་ཡོད་པ་ཅིག་བྱུང་ནས་ བཟོ་དགོས་ཀྱི་རེད། དེ་བཟོ་དགོས་ཀྱི་རེད་སོ། ལགས་སོ་གི། ད་ནི་ཡང་ལོ་རྒྱ་ཇེ་ཆེ་ཇེ་ཆེ་རེད་ཡོང་རེད་ལ། གི། ད་ནི་ཆབ་གསང་ཅིག་བཟོ་རྒྱུ་འཆར་གཞི་དེ་ཡིན། ད་དེ་འདྲ་བྱས་ལེ་རེད་ལ། རེད་རེད་རེད་རེད། ད་ནི་ག་ལེ་ག་ལེ་ལས་དེ་དེ་ད། འདི་ནང་ལ་དེ་ནི་སྐབས་དེ་དུས་ལ་དགེ། ད་འདི་ནང་པར་ག་ཚད་ཅིག་བླུགས་ཡ་ན་དགེ། སྐབས་དེ་དུས་ འདི་ནང་ལ་ད་པར་ཆས་པར་དེའི་ནང་བླུགས་ཡག་པ་ཅིག་པར་900་ག་ལྷག་ཅིག་ཡོད་རེད། པར་གཞི་གི་དང་པོ་ནང་ལ། ད་རེད། ལགས་སོ་དགེ། ད་འདི་ཚོ་མང་ཆེ་བ་དེ་དེ་རེད། ད་ང་གི་པར་ཁྱོན་ནས་རྒྱག་མི་ཐུབ་པ་ཡོད་རེད་བ་ལ། གི། ང་པར་རྒྱག་རྒྱུ་གི་དངོས་པོ་མི་རྙེད་པ་ས་རྒྱག་ས་ལ་མི་རྙེད་པ། དེ་འདྲ་ཡིན་ན་དེ་ནི་གཞན་དག་གི་དེ་འདྲ་དཔའ་བོ་འདྲ་དེ་འདྲ་ད་ཅིག་དེ་འདྲའི་ནང་ནས་ལྕམ་སྲས་གི་ཚུར་དྲངས་ནས། གི། དེ་ནི་དེ་ན་ཡང་དཔའ་འཕེལ་བཟོ་མི་དེ་བཟོ། དེ་འདྲ་བྱས་འདུག་ལས་མི་ཚོ་ད་ལྟ་ནང་བཞིན་གི་དེ་ནི་ང་ ཆ་ཆས་ཡག་པོ་ཡོད་མ་རེད་གི། ཨོ། ཝང་ཧྲང་ནས་ཞག་རྩ་བྱས་ཡོད་མ་འདྲ་ཡོད་ལེ་མ་རེད། རེད་རེད་རེད། ཨོ་དེ་འདྲ་བྱས་ག་ལེ་ག་ལེ་དེ་བྱས་དེ་ད་མང་ཆེ་བ་དེ་ས་ཆ་དངོས་ལ་སོང་ནས་པར་རྒྱབ་བསྡད་མི་རེད་དེ་དུས། ལགས་སོ་ལགས་སོ་ལགས་སོ། དེ་དུས་དེ་རེ་སེ་རྒྱབ་ཐུབ་རྒྱུ། ད་དེ་ངོ་མ་ལམ་འགྲོ་རྒྱབ་སོང་མ། རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་དངུལ་ཆུ་བཙོ་སྒྲིག་ཆེན་མོ་དང་རིན་ཆེན་གྲོང་བཞུགས་ཀྱི་ཞལ་གཟིགས་ལག་རྩལ་གྱི་རྒྱུན་འཛིན་པ་བོད་རང་སྐྱོང་ལྗོངས་ཀྱི་གྲགས་ཅན་བོད་ལུགས་སྨན་པ་དགའ་བའི་རྡོ་རྗེ་ནི་ཁམས་ནང་ཆེན་དུ་ཕྱི་ལོ་1950་ལོ་སྐུ་འཁྲུངས། ཕ་མེས་ཀྱི་ཤུགས་རྐྱེན་གྱིས་དགུང་ལོ་ཆུང་དུས་ནས་སློབ་སྦྱོང་ལ་དགའ་པོ་ཡོད་ཅིང་། དགེ་བའི་བཤེས་གཉེན་མང་པོ་བསྟེན་ནས་གསོ་རིག་ལ་མཁས་པ་ཆགས་པ་མ་ཟད། འཁྲུངས་དཔེ་དྲི་མེད་ཤེལ་གྱི་མེ་ལོང་སོགས་གསོ་རིག་སྐོར་གྱི་དཔེ་ཆ་དང་དཔྱད་རྩོམ་གང་མང་སྤེལ་བ་དང་། སྐལ་ལྡན་གྱི་སློབ་མ་3000་ལྷག་གསོ་སྐྱོང་གནང་། ད་འདི་འདྲ་པོ་གཅིག་གི་དྲི་མེད་ཤེལ་གྱི་མེ་ལོང་འདི་གི་རྒན་ལགས་ཀྱི་འདི་གི་ད་པར་གཞི་དང་པོ་ནས་ད་རྒན་ལགས་ཀྱི་མི་ལོ་གི་དེ་འདྲ་མང་པོ་ནང་ལ་ད་བྱེད་ཡག་བྱེད་རྫས་དེ་ཐོག་ནས་ད་ན་ནིང་ད་ལོ་ཡང་པར་གཞི་ག་རེ་ཟེར་དགོས་རེད་ཡང་། ད་པར་གཞི་གཉིས་པ་ཟེར་དགོས་རེད། པར་གཞི་གཉིས་པ་ཟེར་དགོས་ཨེ་རེད། རེད་རེད་རེད། ད་འདི་རེད་ལ། འདི་རང་རེད་བ་རྒན་ལགས། རེད་རེད་རེད། རྒན་ལགས། པར་གཞི་གཉིས་པ་ནང་ལ་དེ་རྒན་ལགས་ཡང་ཅི་ཟེར་གི་རེད། འདི་ཁ་གསབ་འདྲ་མང་པོ་བྱས་ཡོད་ལ་ཨེ་རེད་རྒན། ཁ་གསབ་མང་པོ་བྱས་ཡོད་ལགས་སོ་རེད། རྒན། ད་འདི་2018་ལོ་ལ་པར་སྐྲུན་ཐོན་ལེ་རེད། ལགས་སོ་རྒན། པར་ཐེངས་དང་པོ་དེ། རྒན། ད་ལྟ་པར་གཞི་ད་པར་ཐེངས་ཟེར་མ་སོ་ཡང་ཁྱད་པར་ཡོད་རེད། རེད་རེད་རེད་རེད། པར་གཞི་གཉིས་པ་གི་འདི་ལ་པར་ཐེངས་ག་ཚོད་བྱས་ཡོད་ན། པར་གཞི་གཉིས་པ་འདི་ད་པར་ཐེངས་གསུམ་བརྒྱབ་ཚར་ལེ། འདི་སྔོན་མ་ག་ཚོད་པར་ཡོད་ན། འདི་པར་ཐེངས་བཞི་བརྒྱབ་ལེ་རེད། པར་གཞི་དང་པོ་གི་པར་ཐེངས་བཞི། ད་འདི་ནང་ལ་རྒན་ལགས་པར་རིས་ག་ཚད་ཅིག་ཡོད་ན་བོད་སྨན་གྱི་ནང་དེ་གི་དོ། ད་འདིའི་ནང་ལ་པར་རིས་1200་ཁ་ལྷག་ཅིག་ཡོད་ལ། ཨོ་ཨོ་1200་ཁ་ལྷག་ད་ལྟ་རེད་ད་ལྟ། ད་འདིའི་ནང་ལ་འདི་གཉིས་ཀྱི་པར་གྱི་ཁྱད་པར་ཆེ་བ་ཟེར་ན། འདིའི་ནང་ལ་ད་ང་ཚོ་སྨན་གྱི་ཨ་རུ་བ་རུ་སྐྱུ་རུ་སོགས་ལ་སོགས་པ་ཅིག་སྔོན་མ་གི་སྨན་རྫས་ཡོད་རེད་བ་ལ། རེད་གི། ད་དེ་ང་ཚོ་འདི་ས་ལ་ད་ལྟ་སྨན་ཁང་ནང་ལ་ཅ་ལག་ག་རེ་ཡོད་ན་དེ་པར་རྒྱབ་ཡོད་མ་རེད་བ། གི། ད་འདིའི་ནང་ལ་དེ་ནས་ས་ཆ་ཁོ་རང་ལ་སྐྱེས་བསྡད་པ་གི་ད་རྒྱ་སྐད་ཡིན་ན་གྲི་བོ་རེད་བ། རེད་རེད་རེད། སྐྱེ་དངོས་ཚོ། ཨོ་སྐྱེ་དངོས་ཁོ་རང་ད་དེ་ནས་ཡང་ང་ཚོའི་སྨན་ལ་སྤྱོད་པའི་བེད་སྤྱོད་ད་ལྟ་ལག་པ་ནང་ལ་ཡོད་མི་དེ་གཉིས་ཆ་གཉིས་ཆ་དེ་རེད་བས་ན་རྒྱབ་ཡོད་མ་རེད། གི། ད་འདི་དཔེར་ན་རྒྱ་གར་གི་ཨ་རུ་ར་གི་ཤིང་གི་པར་རྒྱབ་བཞག་ན། གི། དེ་གི་ང་ཚོ་མང་ཆེ་བ་ལ་ཅི་མཁོ་གི་རྒྱ་ཆེན་པོ་ཆེ་བ་ལས་མ་རེད། ལགས་སོ་གི། དེ་ཡིན་ན་ཤིང་དེ་ལ་དང་པོ་ཆུ་འགྲོ་འོ་ཟེར། ད་དེ་སོགས་ཀྱི་ཤེས་བྱ་ཧ་གོ་འགྲོ་ར། རེད་རེད་རེད། དེ་འདྲ་རེད་ཚར་དུས་མང་ཆེ་བ་ལ་པར་རིས་གཉིས་རེ་གཉིས་རེ་གཉིས་ཡོད། གི། ད་ནི་ཁ་ཤས་ད་རྒྱུ་གཅིག་ལ་ཡང་པར་རིས་གཅིག་རྐྱང་རྐྱང་གི་ངོ་ཤེས་ས་མི་འདུག་ན། ཡང་པར་རིས་གཉིས་ས་གསུམ་ས་དེ་འདྲ་བྱས། ད་འདིའི་ཐོག་ལ་པར་རིས་ངོ་མ་ཁྱེད་ཚོ་གུར་གོ། བའི་གོ་པར་རིས་2000་ཁ་ལྷག་ཅིག་རེད་དོ། ད་ལྟ་པར་ན་མི་འདྲ་གི། པར་གྲུ་བཞི་གཅིག་གི་ནང་ལ་ད་ལྟ་པར་བཞི་རེད་ཟེར། རེད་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 རེད། དེ་རེད་ཚར་དུས་དཔེར་ན་རིན་པོ་ཆེའི་རྒྱུ་ཆ་དེ་སོགས་ལ་ད་ང་ཚོ་དང་པོ་རྡོ་དེ་ལ་ཕྱེ་འགྲོ་ཡོད། དེ་ལས་སྣོན་བྱས་ནས་དེ་ནས་ཚུར་རྒྱན་ཆ་བཟོས་ནས་འོད་བཏང་། མིག་ཕོག་དེ་འདྲ་བྱས་ཚར་དུས་ཕྱེ་འགྲོ་ཡོད། རེད་རེད། དེ་སོགས་ཚང་མ་མཉམ་དུ་རྒྱག་ད་མདོར་བསྡུས་ནས་བཤད་ན་དེ་ལ་ལྟ་དུས་དེ་ནས་ད་རེས་ཅ་ལག་དེ་ངོ་ཤེས་པ་ཅིག་ག་འདྲ་ཡོང་ས་རེད་བསམ་བསམ། ད་འདི་སོགས་བཟོ་བའི་སྐབས་སུ་ལ་ང་ལ་ཆ་རྐྱེན་ཆེ་བོ་རེད་ཟེར་ན་ཡི་གེ་ང་རང་གི་སྒྲིག་ཆོག་ལ་རེད། རེད་གི། པར་དེ་སོགས་ང་རང་གི་དཔེ་འཇུག་བཟོ་ཆོག་པར་ལས་རིགས་ཆ་རྐྱེན་ཚོ་ལ་ད་རྒན་ལགས་བྱེད་ཡག་དེ་རེད་འདུག་བ་རྒན་ལགས། པར་རྒྱག་དགོས་ན་རྒྱག་ཆོག་ལེ་རེད། ད་ནི་པར་དེ་སོགས་ལ་འཕྲུལ་ལས་བྱེད་ཅིག་ཆེ་བཟོ་དགོས་གོ། སྒྲིག་དགོས་ན། ཚུར་སྒྲིག་དགོས་ན་སྒྲིག་ཤེས་ལེ་རེད། དེ་ཆ་རྐྱེན་བྱེད་ཡག་རེད། འདི་ནང་ལ་སྤྱིར་བཏང་ཐ་སྙད་ག་ཚད་ཡོད་ན་འོ་ཐ་སྙད་ལ་འགྲེལ་བཤད་དུ་བྱེད་པ་དེ་འདུག་བ་རྒན་ལགས། ཐ་སྙད་མང་པོ་ཡོད་རེད། ད་འདི་འོག་དེ་ན་དེ་སྨན་གྱི་སྨན་རྐྱང་རྐྱང་གི་སྨན་གཅིག་ལ་མིང་འདྲ་མི་འདྲ་ཡོད་པ་དེའི་གི་ཐ་སྙད་དེ་མིང་མཛོད་ཟེར་མི་རྒྱུ་ཡོད། སྨན་གྱི་མིང་མཛོད་ཅིག་སྨན་གྱི་མིང་མཛོད་ཟེར་མི་རྒྱུ་ཡོད། ལགས་སོ་གི། འདི་ལ་ཐ་སྙད་8000་ལྷག་ཙམ་ཡོད། སྔོན་མ་འདི་ལ་3000་དྲིལ་བསྒྲགས་ཅིག་ཡོད། ཡ། དེ་འདྲ་འདྲ་མོ། ད་འདི་འདྲ་ཅིག་ཡིན་ན་སྨན་པ་གཅིག་གིས་ད་དེབ་ནང་ལྟ་འོང་དུས་ཀུན་རྩ་ཟེར་མི་ཅིག་བྲིས་ཡོད་ན་རེད། རེད་གི། ད་ཀུན་རྩ་ཟེར་མི་དེ་ཅི་ཡིན་མ་ཤེས་ན། འོལ་མོ་སེ་དམར་པོ་གི་མིང་རེད་ཟེར་ལམ་སང་ལམ་སང་། ད་དེ་འདྲ་ཤེས་འགྲོ་ར་ལ། རེད་རེད་རེད་རེད། ད་རུང་དེ་མ་ཚད་པས་ན་ད་ང་ཚོའི་གི་གོ་ཐོས་ཡིན་ན་རྒན་ལགས་ནི་རྒྱལ་ཁབ་རིམ་པའི་གི་དངུལ་ཆུ་བཙོ་བཀྲུ་གི་རྒྱུན་འཛིན་པ་རེད་ཟེར་འདུག་བ་རྒན་ལགས། རེད་ལ་རེད་ལ། ཡང་དེ་ཡང་གི་སྤྱིར་བཏང་ཁོ་རང་ལ་ད་ཁྱད་ཆོས་ན་གཙོ་བོ་ཡོད་ས་དེ་ག་འདྲ་ཡོད་རེད་གི། དངུལ་ཆུ་བཙོ་བཀྲུ་ཆེན་མོ་གི་ཁྱད་ཆོས་གཙོ་ཆེ་བ་ཆི་རེད་ཟེར་ན་དངུལ་ཆུ་ཟེར་མི་དེ་ད་དུག་ངོ་མ། དུག་དུག་ཅན། ད་སྔ་མ་ལ་དུག་ཡིན་གསུངས་ལེ་རེད། ད་ལྟ་ད་ཀོང་ཀྲུང་དུག་ཟེར་དེ་ནི་ད་དུག་སྡུག་ཅག་ལ་བརྩི་ལེ་རེད། རེད་རེད་རེད་རེད། ད་འདི་དུག་མེད་པར་གྱུར་ཡོད་རྒྱུ་དེ་ལ་དེ་ནི་ངོ་མཚར་ཆེན་པོ་ཅིག་རེད། གི། འོ་དེ་རེད། དུག་དེ་དུག་མེད་པ་བཟོ་རྒྱུ་དེ། དུག་དེ་དུག་མེད་པ་བཟོ་རྒྱུ་དེ་ངོ་མཚར་ཆེན་པོ་ཅིག་རེད། དེ་རེད་ཚར་དུས་ད་དེ་བཟོ་འོང་སྐབས་སུ་ལ་ད་ང་གི་ད་ལྟ་传承བྱེད་དུས་ག་འདྲས་བྱེད་དགོས་ཀྱི་འདུག་ཟེར་ན། སྔ་རབས་ཀྱི་དེ་ནི་མཁས་པ་ཐམས་ཅད་ཀྱི་ས་གཞི་དེ་ཇི་ལྟ་བ་མ་ནོར་བ་ཅིག་རེད་ཨ་ལ། རེད། དེ་གི་སྨན་རྫས་ལ་ཐུག་ན་འདྲ། དུས་ཚོད་ལ་ཐུག་ན་འདྲ། དེ་གི་དེ་ནི་ད་བདུད་རྩི་ལ་བསྒྱུར་བའི་གི་འགག་རྩ་གི་ད་ཅིག་ལག་ལེན་འདྲ་དེ་མ་ནོར་བ་ཅིག་ཡོད་པ་ཅིག་དེ་ནི་སྔ་རབས་འདྲ་པོ་ཡིན་ན་ད་དངུལ་ཆུ་བཙོ་བཀྲུ་བཟོ་དེ་བྱེད་དུས་དེ་ཤིན་ཏུ་ཉུང་ཉུང་རེད། དེ་ནི་སྲང་ཁ་ཤས་དང་དེ་ནི་རྒྱ་མ་ཁ་ཤས་དང་དེ་འདྲའི་བཟོ་ལ་རེད། དེ་ནི་དེའི་སྐབས་སུ་ལག་ལེན་བྱེད་སྟངས་དེ་ད་ལྟ་དེ་ནི་ད་དེང་སང་ཀོང་ཇིན་རྒྱ་མཚོ་ཁ་ཤས་རེད་བ་ལ། བསམ་པའི་ཀོང་ཇིན་སྲིད་པའི་ཀོང་ཇིན་ཟེར་བཟོ་ཡོད་རེད་བ། རེད་གི། ད་ད་རེས་དེ་གི་ལག་ལེན་དེ་འདྲ་ཅིག་བྱས། དེ་ནི་ད་བཟོ་རྒྱུ་དེ་མང་པོ་དེ་འདྲ་སུ་བཟོ་དགོས་ན། དེ་ནི་ཉེན་ཁ་ཧ་ཅང་ཚབས་ཆེན་པོ་རེད། གི། འོ་དེ་རེད་ཚར་དུས་ད་འདི་ལས་ཀ་བྱེད་པའི་གི་སྐབས་སུ་ལ་དེ་ནི་ལས་ཀ་བྱེད་མི་ལ་དུག་མ་ཕོག་པ་བྱེད། དཀའ་ལས་དེ་སྔོན་མ་ནང་བཞིན་དེ་འདྲ་རྒྱབ་འདུག་མ་དགོས་པ་བྱེད། ད་དེ་འདྲའི་ཅིག་བྱུང་ན་བསམ་བསམ་བྱས། དེ་ནི་ཅིག་བྱས་བསྡད་དེ། ད་ང་རང་གི་སྤྱིར་བཏང་ད་ལྟ་དེ་ཐོན་གི་ཡོད། ལགས་སོ་གི། དེ་ནི་ད་ང་རང་རྐྱང་རྐྱང་གི་འགན་ཁུར་ནས་ད་ནི་མི་གཞན་ལ་ཕར་དམར་ཁྲིད་ཟེར་དགོས་ན་འདྲ། རེད། དེ་འདྲ་བྱས་ནས་ད་དངུལ་ཆུ་བཙོ་བཀྲུ་ཆེན་མོ་ཐེངས་12་ས་བྱས། བཟོས་དེ་བྱས། དེ་ནི་ད་ཁོ་རང་བཟོས་ཚར་བ་དེ་ལ་དུག་མེད་པ་ད་ཡིད་ཆེས་ཆོག་པ་རེད་ར། འོ་ད་ང་རང་གིས་བཟོས་ན་ཟ་ཕོད་པ། རེད་རེད་རེད། དེ་ནི་ད་གཞན་དག་གི་དེ་འདྲ་མི་འདྲ་གི་འཕྲུལ་འཁོར་གྱི་གཅན་ཚད་བྱས་ཡོང་ན་བསྟེན་ཕོད་པ། རེད་རེད་རེད། འོ་ད་དེ་འདྲ་ཅིག་ཡོང་ཐུབ་པ་དེ། དངུལ་ཆུ་བཙོ་བཀྲུ་གི་ད་གའི་གི་ཕན་ཐོགས་ཡོད་ས་གཙོ་བོ་དེ་ནད་ག་འདྲ་ཡིན་རེད། ད་ཕན་ཐོགས་གཙོ་བོ་དེ་ད་ངོ་མ་རྒྱུད་གཞུང་ནས་གསུངས་པ་ནི་བཅུད་ལེན་རེད་ལ། བཅུད་ལེན་ཟེར་ན་གཟུགས་པོ་གསོ་ས། ཚེ་རིང་ས། རྒས་ཀ་ཟ་ས། འོ་དེ་ཚོ་རེད། ད་དེང་སང་ཞིབ་འཇུག་བྱས་ཨ་འདྲ་བྱས་ཡོང་དུས། ད་ནི་ད་ཨའི་ཤི་བོ་ད་ཨ་འདྲ་གསོད་ཐུབ་ཤི་ད་ཟེར་མི་ཏིག་ས་རེད་འོང་ལེ་རེད། ལགས་སོ་གི། ད་དེ་ཅི་འདྲའི་འོང་མི་ཤེས་ཏེ། དེ་ནི་ད་སྨན་དེ་ཚོ་ལ་དེ་ནི་སྨན་སྦྱོར་གཞན་དེ་ཚོ་ལ་རྒྱབ་བཞག་དུས་དེ་ནི་ སྨན་དེ་གི་ད་ནུས་པ་དེ་མཐོ་རུ་གཏོང་ཐུབ་པ། ད་ལྟ་རྒྱ་སྐད་ཡིན་ན་ད་增效剂ཟེར་གི་འདུག་བ། འོ་དེ་འདྲའི་འདྲ་པོ་ད་དེ་ནི་སྨན་དེ་ནང་ལ་དེ་ཁོ་རང་བེད་སྤྱོད་བཏང་ཡོད་དུས་སྨན་དེ་ནུས་པ་ཤོར་མི་འགྲོ་བ། ལགས་སོ་གི། ད་གོ་ཅི་དེ་ལམ་སང་རེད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 ། ད་དེ་སྲུང་སྐྱོབ་བྱེད་རྒྱུ་དེ་གི་ཚད་གཞི་དེ་དཔྱད་བསྡུར་བྱས་ནས་དེ་འདྲ་དུས་བི་ཆེ་བྱས་མྱོང་ནི་མ་རེད་དེ། ད་ཁོ་རང་ལ་དེ་ནི་དུས་ཚོད་ཡོད་ནི་ད་དེ་འདྲ་འོང་འགྲོ་རྒྱུ་མེད་ལས་སེམས་ཐག་ རེད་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 རེད། དེ་རེད་ཚར་དུས་ད་དངུལ་ཆུ་བཙོ་བཀྲུ་དེ་ང་རང་གི་ཅིག་བཟོས་པ་མ་ཟད་གཟུགས་པོ་ཁ་ལ་ད་ཚོད་ལྟ་འདྲ་མང་པོ་བྱས་བཞག་ལ་རེད། རང་གི་ལ། གི། ཟ་ནི་རེད་ར། རེད་གི། ད་ང་རང་ལས་བཞག་དུས་དེ་ནི་ལས་ཕོད་དུས་ད་བཟོ་ཟ་ཕོད་དགོས་རེད་ར། རེད་རེད་རེད། རེད་རེད་ཚར་དུས་ད་ང་རང་གི་ད་ལྟ་འདི་ལས་དཀའ་ཚེགས་སྔོན་མ་ལྟར་མ་དགོས་པ་ཅིག་ད། ད་ནི་ད་རྫས་དེ་ལས་སྔོན་མ་ནང་བཞིན་ཅིག་འགྱུར་ཐུབ་པ་ཅིག་ད་དེ་འདྲ་ཅིག་ཐོན་སོང་། ལགས་སོ་གི། ཡག་པོ་རེད། ངོ་མ་རེད། ད་ང་ཚོ་བོད་ཀྱི་གསོ་བ་རིག་པ་གི་ཁྱད་ཆོས་གཙོ་བོ་ཡོད་ས་གཅིག་འོང་ང་མ་མང་པོ་ཡོད་ཀྱི་རེད། དངུལ་ཆུ་བཙོ་བཀྲུ་དེ་ཚོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་ས་དེ་འདྲ་རེད་འདུག་རེད་གོ་ལ་ད། ལགས་སོ་གི། ད་ལྟ་དེ་ཨ་ནི་ཉེ་འཁོར་གྱི་ལྷ་ས་གི་བརྒྱུད་ནས་ད་ང་ཚོའི་སློབ་གྲྭ་ནང་ནས་རེད། ད་ནི་ཕ་གི་ཀན་སུའུ་རེད། ཨོ་ཡུན་ནན་རེད། སི་ཁྲོན་རེད། མཚོ་སྔོན་རེད། གི། ད་དེ་འདྲ་ག་ས་ག་ལ་བལྟས་ཀྱི་ཡོང་དུས་ད་སློབ་མ་མང་པོ་བྱས། ལགས་སོ་གི། སློབ་མ་དེ་ཚོ་གི་ད་ངོ་མ་ཡིན་ལས་ཐུབ་ས་རེད་བསམ་ས་འདྲ་ཅིག་ཡིད་ཆེས་ལ་ཡོད་ འོང་གི་འདུག་ལགས་སོ་གི། རེད་རེད། ཡག་པོ་རེད། ད་ང་ཚོའི་གོ་དེ་ཡིན་ན་རྒན་ལགས་ང་ཚོ་ལེ་ཚན་འདི་མ་སླེབས་པའི་སྔོན་ལ་སི་ཁྲོན་ལ་ཕེབས་གི་འདུག་ད་ལེ་ཚན་འདི་སླེབས་ཚར་རྗེས་ལ་ཡང་ཀན་སུའུ་ལ་ཕེབས་དགོས་ཟེར་རེད། ཨོ་ད་དེ་ཡིན་དུས་ང་ཚོ་དངུལ་ཆུ་བཙོ་བཀྲུ་དང་བོད་སྨན་གྱི་གསོ་བ་རིག་པ་དག་ཅིག་གི་ཏོག་ཅིག་རེད། ཧ་ལམ་ཟེར་ན་ང་སློབ་གྲྭ་ནང་ནས། སྨན་ཁང་ནང་ནས་ཡར་སློབ་གྲྭ་ནང་སླེབས་ཚར་ནས་དེ་ནས་སྤྱིར་བཏང་སྨན་པ་གི་ལས་ཀ་དེ་ལས་ཡོད་མ་རེད། གི། སྨན་པ་གི་ལས་ཀ་ལས་ཡོད་མ་རེད་ཟེར་དུས་དེ་མིན་དེ་རེད་དེ། ད་གཙོ་ཆེ་བ་ནད་པ་ལྟ་སྨན་ཁང་བཙུགས། ཨོ་ད་ནི་དེ་འདྲ་གི་ལས་ཀ་ལས་ཐུབ་མ་སོང་། ལགས་སོ། ཚང་མ་གི་ཟེར་གི་དེ་ནི་སྨན་ཁང་བཙུགས་དེ་འདྲ་བྱས་ན་ཁྱོད་ལ་ཡག་པོ་ཡོད་རེད་ཟེར་ཏེ། གི། བོད་སྨན་པ་རེད་ཤག་ཁྱོད་སྨན་པ་རེད་ཤག་སྨན་ཁང་བཙུགས་དེ་འདྲ་བྱས་ན་ཁྱོད་པ་སེ་དེ་སོང་ནས་རག་གི་རེད། རེད་རེད་རེད། སྨན་ཁང་བཙུགས་ན་ཡག་པོ་ཡོད་རེད་ཟེར་ཏེ། དཔལ་འབྱོར་ལ་ཡག་པོ་ཡོང་གི་རེད། ཨོ་དཔལ་འབྱོར་ལ་ཡག་པོ་ཡོང་གི་རེད་ཟེར་ཏེ། དེ་བསམ་བློ་གཏོང་དུས་ཁྱེད་ཡག་པོ་ད་ཡོང་ས་རེད་ལ། གི། ཨོ་དེ་ཁྱེད་ལ་མ་ཡོང་རེད་ར་ལ། རེད་གི། ནད་པ་ལ་དེ་དགའ་གི་རེད། ང་ལ་དེ་དགའ་གི་རེད་དེ། དེ་སྨན་པ་མང་པོ་རེད་ད། ཨོ། དེང་སང་དེ་རེད་ཚར་དུས་ད་དེ་དགོས་མཁོ་ཆེན་པོ་ཅིག་མི་འདུག་ག་རེ་དགོས་ཀྱི་འདུག་ཟེར་ན་སྨན་པ་དེ་ཚོ་ཡག་པོ་ཅིག་ཡོང་རོགས་བྱས་ན་ད་དེ་རྩ་ཆེ་གི་འདུག་བསམ་བསམ་རེད་རེད་ལ། ནད་པ་བལྟས་ས་སྨན་པ་རེད། སྨན་པ་ཁོ་རང་ཡག་པོ་ཅིག་ཡོད་དགོས་རོགས། སྨན་པ་ཡག་པོ་ཅིག་གསོ་སྐྱོང་བྱེད་ཐབས་དེ་དེ་ཚོ་གི་རིག་གནས་ཡག་པོ་ཅིག་འཕེལ་ཐུབ་ན་དེ་གལ་ཆེ་གི་འདུག་བསམ་བསམ་འདྲ་ཅིག་དེ་འདྲ་རེད། ད་སྨན་ལས་ནད་པ་ད་དེ་ཚོ་བྱེད་དུས་དཀའ་ལས་ཡོད་ལེ་རེད། དཀའ་ལས་ལ་ཏོག་ཙམ་སྐྲག་ལེ་རེད་དེ། དེ་སྤྱིར་བཏང་ང་དཀའ་ལས་ལ་སྐྲག་ནས་ཡང་ཕར་ལས་ཀ་མ་ལས་དེ་འདྲ་ར་འོང་འདུག་མི་འདུག་དེ་རེད་ར། གི། དེ་ལས་དེ་ནི་སྨན་པ་མང་ས་ཅིག་ཡག་པོ་ཅིག་གསོ་སྐྱོང་ཐུབ་ན་ཡག་འདུག་བསམ་བསམ། ད་ང་རང་གི་ལྟ་བ་དེ་ཡོད། ལགས་སོ་གི། དེ་ནི་ད་རེ་བ་གཙོ་ཆེ་བ་འདྲ་དེ་ད་སྨན་པ་ཐམས་ཅད་ཀྱི་དེ་མིན་གྱི་ལག་ལེན་གཞུང་དང་དེ་ནི་ནད་ཐོག་གི་ལག་ལེན་དེ་ཚོ་ད་ཆ་རྐྱེན་ཡག་པོ་རེད། སྨན་པ་མཁས་པ་རེད། མང་པོ་ཡོད་ལེ་རེད་དེ། ད་སྨན་དེ་མ་ནོར་བ་ཅིག་ཚང་མ་དེ་ཡག་པོ་ཅིག་བྱུང་ན་སྨན་དེ་ལ་གཅིག་ནི་སྤུས་ཚད་དང་གཉིས་ནི་ཅིག་དེ་སོགས་ཀྱི་ཤེས་བྱ་དེ་ཚད་ལྡན་རེད། ཚད་ལྡན་ཅིག་འོང་ཐུབ་ན། གི། ད་ལྷ་རྗེ་མཁས་ན་སྨན་ག་ཕྱི་ལོག་པ་ཆགས་ཚར་ན་དོ་གི་ལུས་པོ་ནད་པ་གི་ལུས་པོ་ཁར་འབབ་རྒྱུ་དེ་སྨན་རེད་ར་ལ། རེད་གི། ཨོ་དེ་རེད་ཚར་དུས་དེ་གལ་ཆེ་གི་འདུག་བསམ་བསམ་རེད། ད་འདྲ་རེད་ཚར་དུས་ད་མ་འོངས་པ་སྨན་པ་ཐམས་ཅད་ཀྱི་སྨན་དེ་ཡག་པོ་ཤེས་ན་བསམ་བསམ་འདྲ། གི། འོ་ད་གཙོ་ཆེ་བ་རེ་བ་འདྲ་ཅིག་དེ་ རེད། རེད་རེད་རེད་རེད། རེད་གི། ཐུགས་རྗེ་ཆེ། ད་ཤེས་རྟོགས་ངེད་གཉིས་དེ་རིང་ལ་འདི་ན་ལ་དང་པོ་ཆར་པ་འབབ་གི་འདུག་ད་ལ་རྗེས་མ་ལེ་ཚན་གཉིས་སུ་སླེབས་འོང་དུས་སྐབས་སུ་གནམ་གཤིས་ཡག་པོ་བྱུང་སོང་། ནམ་མཁའ་སྔོན་པོ་རེད་ཤག་དྲོ་འཇམ་གི་ཉི་མ་ཤར་ཤག་ད་འདི་ནས་ཚོ་ལ་ངོ་མ་ཙ་ཙི་ཞིག་གི་སྣང་སྤང་ལ་མེ་ཏོག་བཞད་སོང་། གངས་ཆུ་ས་ལ་འཐིམ། མེ་ཏོག་སྤང་ལ་བཞད། ངོ་མ་རེད་དེ། ལགས་སོ། ད་དེ་ནས་ངོ་མ་འདི་ན་རྒན་ལགས་དང་མཉམ་དུ་འདི་འདྲའི་གི་རང་བྱུང་གི་ཁམས་གཅིག་གི་ནང་ནས་ད་ངོ་མ་སྨན་ལྗོངས་ནས་ལ་སྨན་པ་རྒན་པ་ཞིག་དང་ད་ཁ་བརྡ་བྱེད་རྒྱུ་བྱུང་ང་རང་ལ་དགའ་པོ་བྱུང་། ལགས་སོ། བཀའ་དྲིན་ཆེ། རྒན་ལགས་འདི་ནས་སྐུ་ཚེ་རྒྱ་མཚོའི་དཔལ་གྱི་དང་སྐུ་ཁམས་མཆོག་ཏུ་དགེ་བའི་གི་ངོ་མ་སྨོན་འདུན་ཡོད་རྒན་ལགས། ལགས་སོ། ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་སོ།